བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདི། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པའི་ཆེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདི། གསན་མཁན་གྲོགས་པོའི་སྙན་ལམ་དྲང་བའི་ཆེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་དབང་རྡོར་ལགས་ཀྱིས་བརྩམས་པའི་སྒྲུང་གཏམ། བཀྲ་ཟུར་ཚང་གི་གསང་བའི་གཏམ་རྒྱུད་ཅེས་པའི་ཞུ་འཕྲོ་རྣམས་ཞུ་བ་ཡིན། ལེ་ཚན་གོང་མའི་ནང་བྲིས་པར་བུ་མོ་ཆུང་ཆུང་འཕྲད་པའི་སྐོར་ཞུས་པ་ཡིན། དེ་རིང་གི་ལེ་ཚན་ནང་དེའི་ཞུ་འཕྲོ་རྣམས་མུ་མཐུད་ནས་གསན་རོགས་གནང་། གངས་ལྗོངས་ནོར་འཛིན་ཡངས་པའི་ཀུན་གསལ་ངོས། ཕྱི་ནང་མཁས་པའི་ཆུ་འཛིན་སྟུག་པོར་དཀྲིགས། རྩོམ་རིག་ཉིང་བཅུད་གྲུ་ཆར་ལེགས་ཕབ་པས། བློ་གསར་འཁྲི་ཤིང་གཞོན་ནུ་འབུམ་ཕྲག་བརྒྱད། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་འདི་གསན་ཞིབ་གནང་རོགས་གནང་། དེ་ནས་ངས་གྱང་གོག་དེ་ལས་ཕྱིར་ཐོན་ནས། བྲིས་རྣམས་སྐྱོན་མཚམས་འཇོག་རྒྱུར་ཤུ་སྒྲ་བསྒྲགས་པས་ཚང་མ་སྣ་ཀྲོང་ངེ་རེ་ང་ཡི་ཕྱོགས་སུ་ལྟ་བཞིན་གནས། དེ་རྗེས་ཁོང་ཚོ་ཕྱིར་ལོག་དགོས་རྒྱུར། སྐལ་བཟང་རྒྱལ་མོ། སྐལ་བཟང་རྒྱལ་མོ། ཤོག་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 ཅེས་ལན་འགའ་བོས་པར། བྲིས་རྣམས་ཕྱིར་ལོག་གིས་ང་ཡི་དྲུང་དུ་འབྱོར། ང་ཡིས་མེ་ཏོག་རྒྱལ་མོའི་སྒར་སྟེང་ནས་རྟ་སྒྲོ་ཕྱིར་ཕབ་རྗེས། ལམ་རྒྱགས་ནས་ཕྱེད་ཙམ་བུ་མོར་གནས་སྐབས་ཀྱི་འཚོ་རྟེན་དུ་ཁྲིད་རྗེས། སླར་ཡང་ལམ་དུ་ཞུགས། ཁ་རོ་ལས་རི་ཤུར་དུ་རྟ་ཁ་འཁྱེར་མཚམས་ང་ཡིས་ཕྱི་མིག་ཅིག་བལྟས་པས། བུ་མོ་དེ་ང་ཡི་རྗེས་སུ་ད་དུང་ཡང་ལྟ་བཞིན་གནས་པ་མཐོང་། ཕྱི་ཉིན་རྒྱལ་རྩེར་ཞག་སར་འཁོད། དེ་ནས་ཀ་བློན་སྦུག་བར་སྒོར་ཡུན་ཉིན་12ཀྱི་ཕྲེང་བར་རྒྱལ་རྩེ་ནས་ཕ་རི་བར་ས་བུད་སྒང་དང་ཁང་དམར་ཀ་ལ་དུ་ནི། ཕ་རི་བཅས་ཏེ་ཉིན་ལྔ་དང་། ཕ་རི་ནས་གྲོ་མོ་བར་སྒ་སྦུག་དང་ཤར་སིལ་མ་འགྲིམ་པར་ཉིན་གཉིས། གྲོ་མོ་ནས་སྒང་ཏོག་བཅས་འགྲིམ་པར་ཉིན་གསུམ། དེ་ནས་རུང་སྦུག་དང་། རུང་སྦུག་ནས་ཀ་བློན་སྦུག་ལ་གཞི་ནས་སླེབས་པར་ཁྱོན་ཉིན་12འགོར་ཡོད། ཀ་སྦུག་ནི་བོད་ཀྱི་ཚོང་པ་དང་དྲེལ་པ་བབས་སའི་རི་ཁུལ་གྱི་གྲོང་ཁྱེར་ཆུང་ངུ་ཞིག་རེད། ཕྱོགས་དེར་ཚ་གྲང་སྙོམས་སྟབས་བོད་མི་གཞིས་ཆགས་པ་མང་། དྲེལ་པའི་གནས་རྟེན་ཡོངས་གྲོང་ཁྱེར་དེའི་དུ་སི་མེ་ལི་སྟེ། མེ་ལི་བཅུ་སྟེང་བྱ་བའི་ཁུལ་དུ་གནས། ངས་གཟིམ་ཤག་སྤྲེལ་རབས་པའི་དྲེལ་པ་རྣམས་འཆར་ཅན་གྱི་འབབ་ཁུངས་གནས་མོ་ཟླ་སྒྲོན་སར་ཚུགས་སུ་ཕབ་རྗེས། བལ་ཐོ་རྣམས་ལམ་སང་དེ་ལ་གཏོང་མཁན་སྦྱིན་བདག་གི་དོས་ཁང་དུ་བརྫངས་པའི་ཐོ་གཞིར་བཟུང་སྐྱོན་ཆག་མེད་པར་བསྐྱལ་བར་ཁོང་ཚོ་ཡིད་མགུ། ཀ་བློན་སྦུག་ཏུ་དངུལ་རྩིས་ལྟར་ཉིན་གཉིས་བསྡད་རྗེས་ཕྱིར་ཐོན་ཁར། དེ་སྔོན་དེ་ནས་ལྷ་སའི་ཁང་པ་གདོང་མའི་ཚོང་ཟོག་ཏུ། ཅི་ནི་དང་ཡི་ཙི་ཐ་མག་མུ་ཟི་དར་ལྕོག་སོགས་ཆུང་ཙག་བསྒྲུགས་ནས་ཐོན་ཏོ། ཚོང་ལམ་རྒྱལ་རྩེར་ཁྱིམ་དུ་ཞག་གཅིག་ལས་སྡོད་ཁོམ་མེད་སྟབས། ནང་མི་བུ་ཕྲུག་རྣམས་བློ་ཕམ་ཡོང་ཉེན་ལ་དོགས་ནས། ཀ་བློན་སྦུག་ནས་ཆེད་དུ་ཁྱེར་ཡོང་བའི་འབྲས་རས་ཀྱི་རྟ་སྒྲོ་ནས་བཏོན་ཏེ། ཡ་ཨ་མ། འདི་དེ་སྔ་ངས་ཇ་ཆང་མར་ཁུ་བསྐོལ་ཆེད་དུ་ནང་ནས་གཡར་བའི་སྐྱིན་པ་ཡིན། ཞེས་བཞད་གད་དུ་བརྗོད་པར། ཨ་མས་དེ་པང་གདན་ནང་དུ་བླུགས་ནས་ཤ་ཚ་བའི་མིག་ལོག་ཅིག་ལྟ་བཞིན། ག་རེ་གཡར་བའི་སྐྱིན་པ། བརྐུས་པའི་སྐྱིན་པ་བརྗོད་ན་འཚམ་མི་འདུག་གས། ཞེས་སྨྲས། སྲིན་ལག་ཏུ་འབྱོར་ཉིན་བུ་མོ་ཆུང་ཆུང་དེ་སྦྲག་ཁང་དུ་རང་ཅག་ང་སྒུག་བཞིན་ཡོད་དམ་སྙམ་ནས་སུམ་གཉིས་དྲ་བར་ཚུད་བཞིན་ལམ་བར་སྐྱོད་སྐབས་བུ་མོ་ཆུང་ཆུང་སྦྲག་ཁང་ནས་ཕྱིར་ཐོན་ནས་སྔོན་ལྟར་ལམ་ཁར་ངའི་ཕྱོགས་སུ་ལྟ་བཞིན་ཡོད་པ་རྒྱང་ནས་མཐོང་བར་ངའི་བློ་ལྷོད་དུ་གྱུར། མོ་དང་གང་འཛོམས་བྱུང་བར་ལམ་བར་གྱི་གནས་ཚུལ་རེ་གླེང་རེས་བྱས་རྗེས། མོ་ལ་ད་གཟོད་ལུས་ཙམ་ཡིན་པ་དེ་བྲེལ་ཏོག་བསྐྱོན་རྗེས་མུ་མཐུད་སྣ་རྩེར་ཐོན། སྒོ་ཤར་དུ་འབྱོར་རྗེས། ཁལ་འབེབས་རྒྱུ་དང་བྱེ་རྩྭ་རྩྭ་བཅུག་བྱེད་རྒྱུ་སོགས་འཆར་ཅན་ཚུགས་སུ་བབས་པའི་བགྱི་སྒོ་གྲུབ་འཕྲལ། ཁྱིམ་གྱི་ཡང་སྟེང་དུ་བསྐྱོད་ནས། བུ་མོ་ཆུང་ཆུང་གི་མགོའི་རལ་པ་རྣམས་བྲེགས་ཏེ། ཤིག་ཚང་མེད་པར་བཟོས། མགོ་དང་མཇིང་པ་ངོ་གདོང་། ལག་པ་སོགས་ལེགས་པར་བཀྲུས་པས་དྲེག་པ་དང་རྔུལ་ནག་གིས་ཡུན་རིང་བཏུམས་པ་ལས་དཀར་དམར་ཤ་རྩིའི་རང་མདོག་ཕྱིར་མངོན། ཕྱི་གོས་སུ་ཀ་བློན་སྦུག་ནས་བདོག་པའི་རས་ཕྱིས་ནག་པོ་རྐང་པ་ལི་ནང་ཤའི་ཕྱུ་པ་དང་། ཤངས་ལྕགས་དུ་མོ་ལ་བྱིན་གྱི་སྟོད་ཐུང་ཐུང་ངུ། མགོ་ལ་ཞྭ་མོ་དབུ་ཟུར་ལྷས་མ། རྐང་པར་འཇུར་རྟ་སོགས་ཀྱིས་ལེགས་པར་བཀླུབས་ནས། གཤམ་དུ་བསྐྱོད་སྐབས་སྒོ་ཤར་གནས་སྤོས། ཁྱོད་ལ་ཡ་བུ་མོ་ཇི་ཙམ་ཁྲིད་རྒྱུ་ཡོད་ཅེས་དྲིས་པར། གཅིག་རང་ཡིན་ཞེས་ཉ་ཡིས་སྨྲས། འོ་ན་གོང་གི་བུ་མོ་དེ་གང་དུ་ཡོད་ཅེས་དྲིས། གོང་གི་བུ་མོ་ནི་འདི་རང་ཡིན་ཞེས་ཡང་བསྐྱར་སྨྲས་པར། ཀོ་ཤར་གྱི་གནས་པོ་ཡ་མཚན་ཏེ། གོས་ནི་མི་ཡི་རྒྱན་ཆ་རང་རེད་ཤག་ཅེས་སྨྲས་བྱུང་། བུ་མོ་དེས། ཉིན་དེ་རིང་ལས་སྐྱིད་པ་སྐྱེས་པ་ནས་ད་བར་ཡོང་མྱོང་མེད། ཅེས་འཛེམ་མེད་དུ་སྨྲས། དེའི་ནུབ་མོ་དཔལ་དེར་ཞག་སར་འཁོད་རྗེས་བུ་མོའི་ཤམ་བྱང་ནང་གོས་རྣམས་མཚན་མོ་ཕྱི་ནང་བསློགས་ནས་གནས་ཚང་གི་ཡང་སྟེང་དུ་བཀྲམ་ནས་ཤིག་དང་སོག་མ་ཡོད་རིགས་འཁྱག་ཤི་ཐེབས་དུ་བཅུག་དེའི་ཕྱི་ཉིན་དཔལ་དེ་ནས་གྲ་མ་ལུང་བར་ཚུར་བསྐྱོད་དུ། འཛད་མཐའ་མེད་པའི་དཔལ་དེ་སྟོང་ཆེན་18་བརྒྱུད་བསྐྱོད་པར། མཚོ་དེའི་ཆེ་ཆུང་ལ་བུ་མོ་ཆུང་ཆུང་ཧ་ལས་ཏེ། ད་དུང་གང་ཙམ་སོང་ན་མཚོ་མོ་འདི་མཇུག་ཟིན་གྱི་རེད། ཞེས་དྲིས་བྱུང་བར་ངས། ད་ལྟ་བར་མཐོང་བ་དེ་ནི་མཚོ་མོ་འདིའི་བཅུ་ཆ་གཅིག་ཙམ་ཡིན་ཞེས་བརྗོད་པས། བུ་མོ་དེ་ཧ་ལས་ཏེ། མཚོ་འདི་ལས་ཆེ་བ་གང་དུ་ཨ་ཡོད་ན། ཞེས་བརྗོད། ད་དུང་བྱང་གནམ་མཚོ་ཟེར་བ་ཞིག་ཡོད་རེད། དེའི་ནང་ལ་ཡ། གྲོ་ཚོ་འདི་འདྲས་ཞིང་ཁ་ཙམ་ཤོང་ཐུབ། ད་དུང་མཐའ་ཡི་རྒྱ་མཚོ་ཡོད་རེད། དེའི་ནང་ལ་ཡ། བྱང་གནམ་མཚོ་འདྲ་བ་ཁྲི་ཕྲག་ཤོང་ཐུབ་ཀྱི་རེད། ཅེས་སྨྲས་པར། མོ་ནི་ཧང་སངས་པའི་རྣམ་འགྱུར་དང་བཅས་ཏེ་ཨ་མ་མ། ཞེས་བརྗོད་བཞིན་ལག་ཆུང་ཐལ་མོ་ཡང་བརྡབས། དཔལ་དེ་ནས་ཐོན་པའི་ཞོགས་པ་རི་རྩེ་ནས་ཉི་མ་ཤར་བ་མཐོང་སྐབས་བུ་མོ་དེས། གངས་པ་ལའི་རྩེ་རུ་སླེབས་ན། ཉི་མ་ཤར་ས་དེ་ཡར་སླེབས་ཀྱི་རེད་པས་ཞེས་དྲིས་པར། ཉི་མ་ཤར་ས་དེར་སླེབས་པར་ང་གཉིས་ད་ལྟ་ལམ་སང་འཕུར་ནས་ཕྱིན་ནའི་ལས། རྒན་འཁོགས་ཆགས་ནས་ཤི་སྐབས་ད་དུང་དེར་སླེབས་ཐུབ་རྒྱུ་ལྟ་བཞག་ང་གཉིས་ཕྲུ་གུའི་དུས་སུ་ཡང་སླེབས་ཐུབ་ཀྱི་མ་རེད་ཅེས་བརྗོད་པར། ཨ་མ་མ། ཞེས་སླར་ཡང་སྨྲས། ལྷ་སར་འབྱོར་ཉིན་བུ་མོ་ཆུང་ཆུང་དེས། དེ་འདྲའི་མི་མང་ང་ལ། དེ་འདྲའི་ཁང་པ་མང་ང་ལ། གྲོག་མ་ཚང་ལས་ཐོན་པ་ལྟ་བུའི་མི་དེ་ཚོས་རང་གི་ནང་ཇི་ལྟར་རྙེད་ཐུབ་ཀྱི་རེད་ཞེས་དྲིས། དྲེལ་གྱི་གཡེར་ཁའི་སྒྲ་ཁང་བདག་གི་སྒོ་རའི་ནང་གྲགས་འཕྲལ་སྲས་ཀོ་ཏི་དང་ཨ་ཅག་མཚོ་རྒྱལ་བྲེལ་འཚུབ་ཀྱིས་ཕྱིར་ཐོན་ནས། རང་བདག་གི་དྲེལ་པ་དང་རང་བདག་གི་སོགས་ཕྱོགས་ནས་འབྱོར་བར་བཞིན་མདངས་འཛུམ། དེའི་ཚེ་བུ་མོ་ཆུང་ཆུང་གི་ཁ་ཆུང་ཁོ་གཉིས་ཀྱིས་བཙིར་ཞིང་། སུ་ཡིན་པ། ག་ནས་ཡོང་པ། གང་དུ་འགྲོ་མཁན་ཡིན་ན། ཞེས་ཤ་ཚ་བའི་གཏམ་དྲིས་པར་མོས་བརྗོད་ཚོད་མ་ཐིག་པར་ང་ལ་ལྟ་ཙམ་གྱིས། འོ་ན་མིང་ལ་ཡ་ག་རེ་ཟེར་གྱི་ཡོད། རྫས་སྐྱེས་ཟེར་གྱི་ཡོད། ཨོ། རྫས་ནང་དུ་སྐྱེས་པའི་དོན་ཡིན། བྱས་ན་བུ་མོ་རང་མ་སྐྱེས་གོང་ཕྲུ་གུ་གཅིག་གཉིས་འཚོ་མ་ཐུབ་པའི་དོན་རེད། ཅེས་སྲས་ཀོ་ཏི་གིས་བརྗོད། བུ་མོ་དེ་ང་ཚོའི་ངོ་ཤེས་རྙིང་པ་ཡིན། ཞེས་ངས་དྲེལ་གྱི་ཁའི་བེ་མོར་བརྗོད་པས། འོ་ན་ཚེ་སྐྱིད་པ་ཡིན་གྱི་རེད། མ་རེད། ཚེ་སྐྱིད་པ་ང་ལས་ལོ་2་ཀྱིས་ཆུང་ཡོད། འོ་ན་ལྷོ་སྤྲེལ་གཅུང་མོ་ཡིན་གྱི་རེད་ཟེར། མ་རེད། ལྷོ་སྤྲེལ་ཕ་ལ་སྐྱེ་དམན་གཉིས་ཡོད་ཙང་། གཅུང་མོ་མང་དྲགས་ནས་གྲངས་ཀ་ཐེབས་ཡག་མེད། ཅེས་བརྗོད། ཁོང་གཉིས་དེ་གས་ཐོས་རྗེས་གཉིས་ཀ་སྨིན་མ་བསྡུས་ཏེ་སུམ་གཉིས་དྲ་བར་འཛུལ། འདི་ནི་སྲིན་ལག་སྦྲག་ཁང་གི་བུ་མོ་ཆུང་ཆུང་དེ་རེད། མོ་སྤྲང་ལ་འཁྱམས་པར་བཟོད་དུ་དཀའ་བས་ད་ལམ་ལྷ་སར་ཁྲིད་ཡོང་པ་ཡིན་ཞེས་སྨྲས་རྗེས། ཁོ་གཉིས་ལ་དགའ་བའི་བཞིན་གྱི་མདངས་སྦྱིན་ཞིང་། འགྲིག་ཤག་ལས་བཟང་པོ་ཞིག་ལས་འདུག་ཅེས་ང་ལ་བསྟོད་ར་བྱས། དེའི་ནུབ་མོ་བུ་མོ་ཆུང་ཆུང་སྐོར་གཏམ་གྱི་རྩེད་མོར་གླེང་། ལོ་ན་10་ལ་ལུས་སྟོབས་མཚན་ལྡན་དང་། སྐེད་པ་ཕྲ་ཞིང་མཉེན་པ། ཞབས་རྩིས་བཀྲག་མདངས་ཆེ་བ། སྣ་ཁ་འདྲོང་ཞིང་དབྱིབས་ལེགས་པ། འཛུམ་པའི་སྐབས་སུ་མཛེས་གོང་མཚར་བ་བཅས་ལ་དཔྱད་པ་མང་དུ་བྱས། ལྷག་པར་དུ། མོའི་མིག་སྤུ་ནག་ལ་གྲལ་འགྲིག་པ་དང་མིག་བཀྲ་ཞིང་སྤྲི་ཀ་མཚར་བ། ཟེ་མ་རིང་ལ་གྱེན་དུ་ལངས་པ་ནི་རི་དྭགས་མིག་ཅན་དངོས་དང་མཚུངས་ཤིང་། དེ་འདྲ་བའི་ཡིད་དབང་འཕྲོག་པ། སྐྱེ་བོ་བུད་མེད་ཁྲི་ཡི་ནང་དུ་གཅིག་རེ་ལས་ཡོད་པ་མ་ཡིན་ཞེས་བསྟོད། རྫ་སྐྱེས་ནི་གོ་ཧ་ཅང་ཆོད་པོ་ཡོད། ཁྱིམ་གྱི་གད་ཕྱིས་དང་སྟན་གདུགས་ཡོངས་མོའི་ཐོག་ཏུ་བབས་མ་ཟད། ཨ་ཅག་མཚོ་རྒྱལ་གྱི་ཆང་ལས་ཐད་ལ་ཡང་རྫ་སྐྱེས་ཀྱིས་རོགས་པ་རྐང་བྱས། གཞན་ཡང་ཁང་པ་སྣོ་མའི་སྒོ་འགྲམ་ནས། ཨོ་ལགས། དེ་སྣུམ་བོ་ཏོར་གང་ཚོང་གནང་དང་། ཨོ་ལགས། དེ་ཡ་ཐ་མག་ལེན་པ་ཀྲིན་སྒམ་ཆུང་གཅིག་ཚོང་གནང་དང་། ཨོ་ལགས། དེ་ཡ་མུ་སི་ཤ་ལེན་པ་དར་ཚན་གཅིག་ཚོང་གནང་དང་། ཨོ་ལགས། དེ་དར་ལྕོག་སྣ་ལྔ་གཅིག་ཚོང་གནང་དང་། ཞེས། བུད་མེད་ཟམ་མི་ཆད་པར་ཨ་ཅག་མཚོ་རྒྱལ་ལ་དུས་ཀྱི་ཁོམ་པ་མ་མཆིས་སྐབས་རྫ་སྐྱེས་ཀྱིས་ཁ་ཡ་བྱས། ལྷག་པར་དུ་དུས་ཀྱི་འཁོར་ལོའི་འགྲོས་དང་བསྟུན་ནས་ཨ་ཅག་མཚོ་རྒྱལ་ལ་གཟུགས་པོ་འཁོར་བའི་ཁར། ཟོག་གི་རྣམ་གྲངས་ཀྱང་མང་དུ་ཕྱིན་ནས་སྔར་གྱི་ཁང་པ་རྡོ་ཕུག་དེ་སྡོད་ཁང་དང་ཚོང་ཁང་དུ་ལོགས་སུ་བཅད་པ་དང་། སྟེང་ཐོག་གི་ཁང་མིག་གཉིས་དང་གཡབ་སྟེང་ཁ་ལྷོ་མཐའ་རང་འགྲིག་གསར་དུ་ཁང་ལ་གླས་ནས། གཅིག་གཟིམ་ཆུང་དང་ཅིག་ཤོས་ཐབ་ཚང་དུ་བྱས་པ། ཚོང་ཁང་གི་གཞོགས་གཅིག་ནས་ཐོག་ཁའི་ཐབ་ཚང་དུ་སྐས་ཁུང་བཏོན་ནས་ཐད་ཀར་ཐོག་ཁར་འགྲོ་ས་བཟོས་པ་སོགས་བྱས་རྗེས། རྫ་སྐས་ནི་ཚོང་ཁང་གི་ལས་སུ་མེད་དུ་མི་རུང་བ་ཞིག་ཏུ་གྱུར། ཚོང་ཁང་དུ་ཡུན་རིང་ཚོང་ལས་བྱེད་པའི་ལག་ལེན་ནང་བུ་མོ་ཆུང་ཆུང་དེས་ང་ཚོ་རྒན་པ་བྱིངས་ཧ་ལས་དགོས་པའི་བྱ་བ་ཇི་སྙེད་ཅིག་བྱས་ཡོད་པ་ལས། མོའི་ཕུགས་ལ་འགྱུར་བ་འགྲོ་བའི་རྐྱེན་གཉིས་བྱུང་བ་སྟེ། གཅིག་ནས། རྫ་སྐས་ནི་ཙག་ཙིག་བཙོང་རྒྱུ་དང་། ཚོང་རྩིས་རྒྱག་རྒྱུར་རང་མགོ་མ་ཐོན་པ་མེད་རུང་། ལུས་སྟོབས་ཕྲ་བས་དོ་པོ་ཅི་རིགས་སྒུལ་དགོས་པའི་སྐབས་སུ། ཉིན་རེ་རེ་མ་མཐར་ཐེངས་གཉིས་གསུམ་ཙམ་རྒན་པ་སུ་རུང་སྟེང་དུ་སྐད་གཏོང་བར་རྒྱུག་དགོས་ཀྱི་ཡོད་སྟབས། མོས་སྐས་ཁུང་གི་ཐོད་དུ་དྲིལ་བུ་ཞིག་བཏགས་ཏེ། དྲིལ་བུ་དཀྲོག་བྱེད་ཀྱི་སྐུད་སྣེ་ཚོང་ཁང་གི་ཀ་བར་བཏགས་ནས། མི་རྒན་པ་ཞིག་ཤོད་དུ་ཡོང་དགོས་པ་བྱུང་རིམ་བཞིན་སྐུད་སྣེ་འཐེན་ཏེ་དྲིལ་བརྡ་གཏོང་སྐབས་རྒན་པ་སུ་རུང་འཕྲལ་དུ་རོགས་པར་ཡོང་གི་ཡོད། གཉིས་ནས་ཨ་ཅག་མཚོ་རྒྱལ་དང་རྫ་སྐས་ལ་ཡིག་རྩིས་ཀྱི་སྦྱང་བ་མེད་པས། དགོང་མོ་ཁོ་གཉིས་ཚོང་རྩིས་རྒྱག་པར་དུས་ཚོད་ཧ་ཅང་རིང་པོ་འགོར་གྱི་ཡོད། ལྷག་པར་དུ་ཨ་ཅག་མཚོ་རྒྱལ་ནི་ཕྲུ་གུ་བཙས་ཁར་འབྱར་བས། མཚན་མོ་ཚོང་རྩིས་བརྒྱབ་སྟེ་ཡུན་རིང་སྡོད་ཐབས་བྲལ་སྟབས། རྫ་སྐས་ཀྱིས་ཚོང་ཟོག་སྣེ་རེ་རེ་རྟགས་རེ་བཀོད་པ་དང་། རྟགས་རེའི་རྗེས་སུ་ཁ་གྲངས་ཇི་ཙམ་བྲིས་པ་དཀྱིལ་དུ་བཀོད་ནས། ཉིན་རེའི་རྩིས་ཁྲ་རྣམས་མལ་དུ་འཁོད་པའི་ཨ་ཅག་མཚོ་རྒྱལ་གྱི་དྲུང་དུ་བསྐྱལ་ནས། ཉིན་རེར་ཚོང་ཟོག་ག་ཚོད་བྲིན་མིན་ཤོག་ལྷེ་གཅིག་གི་ཐོག་ནས་རྟོགས་ཐུབ་པར་ཚང་མ་ཧ་ལས། རྩིས་ཁྲ་འགོད་ཐབས་དེ་རིགས་དར་བ་ནས་བཟུང་ཨ་ཅག་མཚོ་རྒྱལ་ལུས་པོ་གསོས་པའི་རྗེས་སུ། ཁོ་གཉིས་སྔར་ལྟར་མཚན་མོ་གཅིག་ལ་གཅིག་བསྡུས་སུ་ཡུན་རིང་རྩིས་བརྒྱབ་སྟེ་སྡོད་མི་དགོས་པ་བྱུང་མ་ཟད། ཨ་ཅག་མཚོ་རྒྱལ་རང་ཉིད་ཚོང་ཁང་དུ་སྡོད་སྐབས་སུ་ཡང་རྩིས་ཁྲ་འགོད་སྟངས་དེ་རང་ལ་བརྟེན་ནས་ཚོང་ལས་བྱེད་པ་དང་། ཁྱིམ་གྱི་ཉིན་རེའི་བཟའ་བཅའ་སོགས་ཉོ་ཆ་རྒྱབ་རིགས་ལ་ཡང་ཐོ་དེ་ལྟར་བཀོད་པ་སྟེ། ལ་ཕུག་ལ་ལ་ཕུག་གི་དབྱིབས་དང་པད་ཚལ་ལ་པད་ཚལ་གྱི་དབྱིབས་བྲིས་ནས་ག་ཚོད་ཉོས་མིན་དཀྱིལ་ལས་མཚོན་པར་བཤད། གོང་གསལ་དེ་ཐོག་ནས་རྫ་སྐས་ནི་བླང་དོར་ལ་ཉམས་ལེན་མཁས་པ་ཞིག་ཡིན་པ་མཚོན་པས། སྲས་སྐུ་བགྲེས་ཀྱི་དགོངས་པར་སླད་ཚོང་ཁང་འདི་དག་ཡོངས་སུ་རྫ་སྐས་ལ་རྩིས་སྤྲད་ན་འཐུས་ཏེ། མིག་སྔར་ཡིག་རྩིས་སློབ་གལ་ཆེ་བས། ལྷ་སར་སྒེར་གྱི་སློབ་གྲྭ་གསུམ་བཞི་ཡོད་པ་ལས་གཅིག་ཏུ་འཇུག་དགོས་སྙམ། དེ་ནས་མི་རིང་བར་རྫ་སྐས་སློབ་གྲྭར་བསྐྱོད་ཐུབ་པ་བྱུང་ནས། ཉིན་ལྟར་ནམ་མ་གསལ་གོང་ཨ་ར་པ་ཙ་དང་། དགུ་མདའ་ཆ་ཕྲེང་སྐྱོར་སྦྱང་བྱེད་པར་འགྲོ་དགོས་པ་དང་། ཉི་མ་ཤར་མཚམས་ཁྱིམ་དུ་ཞོ་ཇ་འཐུང་བར་ཡོང་བ། ཞོ་ཟས་ཟིན་འཕྲལ་སློབ་གྲྭར་ཀློག་ལྟ་སློབ་པར་བསྐྱོད་དེ། ཚོགས་ཆུང་སོ་སོའི་སྐྱོར་དཔོན་གྱི་སྣེ་ཁྲིད་འོག་སྐད་གསང་མཐོན་པོས་ཀློག་ལྟ་ཀློག་དགོས་པ། དེ་རྗེས་སློབ་ཕྲུག་རྣམས་སོ་སོའི་གདན་འཁོར་ཐོག་སྐྱིལ་ཀྲུང་ཤོ་ལྟར་བསྒྲིགས་ནས། བྱང་ཤིང་ཐོག་ཡིག་གཟུགས་སྦྱང་ཁྲིད་སུ་ཞུགས་དགོས་པ་བཅས། སློབ་གྲྭའི་བགྱི་སྒོ་ཅི་རིགས་རྫ་སྐས་ཀྱིས་མ་རྨོངས་པར་བསྒྲུབས། བུ་མོ་དེས་དེ་ལྟར་སྦྱོང་བཞིན་ཆེ་འོག་ནས་ཆུང་ཐོན་ཏེ། ཀ་ཁ་ནས་འདོད་ཞལ། འདོད་ཞལ་ནས་ཚུགས་རིང་། ཚུགས་རིང་ནས་ཚུགས་ཐུང་། ཚུགས་ཐུང་ནས་ཚུགས་མ་འཁྱུག་འཁྱུག་མ་ཚུགས་ནས་འཁྱུག་ཆེན་བཅས་བྱང་ཤིང་ཐོག་ནས་ཤོག་ཐོག་ཏུ་རིམ་བཞིན་ཕབ་པར་སྦྱངས་འབྲས་མི་དམན་པ་ཐོབ་པ་མ་ཟད། མཐར་ཡིག་ཚད་ཀྱང་ཨང་དང་པོར་ཐོབ། དེ་ནས་མི་རིང་བར་རྫ་སྐས་ཀྱི་རིགས་རུས་ག་བ་ཡིན་པ་གསང་བ་ལས། སློབ་གྲྭ་ཡོངས་སུ་ཁྱབ་སྟེ། མོ་དང་ཉེ་བའི་སློབ་ཕྲུག་གྲིབ་ཕོག་པར་བཟོས་ནས། རིམ་གྱིས་སློབ་གྲྭ་ནས་ཕྱིར་འཐེན། ལྷག་པར་དུ་མོ་དང་གྲལ་མཚེས་སུ་གནས་ཤིང་། ཕར་ཚུར་སྙན་པ་ཡང་སྦྱིན་རིགས་མང་བའི་སློབ་ཕྲུག་འགའ་སློབ་གྲྭ་ནས་ཕྱིར་འཐེན་བྱེད་མཁན་དང་པོ་ཡིན་པ་མ་ཟད། དགོན་ཁག་ལ་མཆོད་མཇལ་དང་། བླ་སྤྲུལ་སྐྱེས་ཆེན་དམ་པར་བྱབས་ཁྲུས་ཞུ་བར་ཐེངས་མང་བསྐྱོད་དེ། གྲིབ་ཀྱིས་ནོག་པ་སེལ་ཐབས་ཅི་རིགས་བྱས། དོན་དེའི་རྐྱེན་གྱིས་སློབ་གྲྭའི་དགེ་རྒན་ཡང་སྲས་སྐུ་བགྲེས་སར་ཕེབས་ནས། སློབ་ཕྲུག་རྣམས་རིམ་བཞིན་སློབ་གྲྭ་ནས་ཕྱིར་འཐེན་བྱེད་བཞིན་འདུག་རྐྱེན་རྩ་ནི་བུ་མོ་ཆུང་ཆུང་དེ་པ་སྐྱེ་ས་མི་གཙང་བར་ཐུག་འདུག་དེ་ལྟར་གཅིག་དཔེ་གཅིག་གིས་བླངས་ཚེ། སློབ་གྲྭ་འཐོར་ལ་ཉེ་བས་དགེ་རྒན་ཉིད་ཀྱི་ཕུགས་ཀྱི་སྐྱབས་གནས་དམ་པ་ཀྱང་དོར་ཉེན་འདུག་དེ་འདྲ་སོང་ཙང་བུ་མོ་ཆུང་ཆུང་དེ་སློབ་གྲྭ་ནས་ཕྱིར་འཐེན་བྱ་དགོས་པར་འདུག་ཅེས་ནན་གྱིས་གསུངས། སྡུག་ཐང་དུ་བཅོལ་བའི་ལས་ཅི་རིགས་པར་སྡུག་ཐང་དུ་མ་བཅོལ་རོགས་ཞེས་ཞུ་བ་འཐེན་རྒྱུ་ནི། རང་མཐོང་རང་སྐྱིད་ལས་མ་མཆིས་ཤིང་། འཐེན་ཟེར་ན་ལམ་སང་འཐེན་པར་བྱའོ་ཞེས་སྲས་སྐུ་བགྲེས་དང་ཨ་ཅག་མཚོ་རྒྱལ་ཞེ་བ་གཅིག་ཏུ་མཐུན། འོན་ཀྱང་གནས་ཚུལ་དེ་ཕྱིར་མ་གྱར་ཆེད། སློབ་གྲྭ་ཐོན་པའི་ཚུལ་དུ་གཟའ་སྐར་དགེ་བའི་ཉིན། ཐོན་ཆ་བཏང་བ་དང་། དགེ་རྒན་ལ་ཐུགས་རྗེ་ལེགས་འབུལ་དང་། སློབ་ཕྲུག་ལ་གྲོ་མ་སྤྲད་སྲིད། ཇ་སྐྱེས་སོགས་གསོལ་ཞིང་བཏང་རྗེས། ཉིན་དེར་སློབ་སྲོལ་ལྟར། སློབ་གྲྭ་ཡང་གུང་གསེང་དུ་གྲོལ། སློབ་ཕྲུག་རྣམས་གུང་གསེང་དང་ཟས་ལ་བཞེས་ནས། བྱ་སྤྱོད་ཀྱང་ བྱེ་འགག་ལ་ཉེ་བར་ཕུལ། ཐོན་རྗེས་ཀྱི་སྐུ་རུ་སྲས་སྐུ་བགྲེས་དང་ཨ་ཅག་མཚོ་རྒྱལ། ང་བཅས་གསུམ་ཀ་གཟབ་མཆོར་དང་བཅས་ཏེ་བསྐྱོད། འོན་ཀྱང་དེ་ཉིན་ཚང་མའི་ཞལ་ནས་དགའ་སྤྲོའི་འཛུམ་མདངས་མེད་པར་ཡུལ་ཡུལ་པོ་རུ་ཕྱིར་འཁོད། རྫ་སྐྱིད་ཀྱི་སེམས་པར་ཐོན་ཆ་གཏོང་བའི་གླེང་གཞི་ཙམ་མེད་བཞིན་གློ་བུར་དུ་བྱ་བ་དེ་རིགས་བརྩམས་དོན་ཅི་ལགས། ཁྱིམ་དེའི་མི་རྣམས་རྒྱུན་གྱི་འཛུམ་མདངས་ཡོངས་སུ་དོར་ཏེ་ཡུལ་ཡུལ་པོ་རུ་ཕྱིར་ལོག་དགོས་དོན་ཅི་ལགས་སྙམ་པའི་ཡ་མཚན་འཆར་བཞིན་ཨ་ཅག་མཚོ་རྒྱལ་སར་དྲི་བར་བསྐྱོད། ཕྱི་མ་ནི་ཐབ་ཚང་ན་ཤ་གཏུབ་བཞིན་དུ་འཁོད། ཁྱོད་གྲོད་ཁོག་ལྟོགས་ན། འདི་ཟས་རྗེས་ཁ་རག་སྡོད། ཅེས་ཇོ་མོར་ཤ་ཏི་ཀི་སྐམ་པོ་ཞིག་བྱིན་ནས་ཕྱིར་ལྡོག་པར་བྱས། རྫ་སྐྱིད་ནི་ཡིད་མ་རངས་པར་སྲས་སྐུ་བགྲེས་སར་གཏམ་དྲི་བར་བསྐྱོད། སྲས་སྐུ་བགྲེས་ཀྱིས། སང་ཉིན་གྱི་མཇུག་སྒོ་གནངས་ཉིན་མ་རེད་པས། ཤོག་ཐོག་ཡིག་ཚད་ཨང་དང་པོ་ལེན་པའི་རྗེས་ལ་ཡ་སློབ་གྲྭ་ཐོན་རྒྱུ་མ་རེད་པས། ཞེས་སྣང་མེད་ཀྱི་ཚུལ་དུ་སྨྲས། གཏམ་དེས་ཀྱང་བློ་ཐག་མ་ཆོད། མཐར་མོ་ང་ཡི་དྲུང་དུ་འབྱོར། ང་བྱིས་པ་རྩྭ་ལྕག་བྱིན་ཚར་ཙམ་ལ། ལྕག་བཤད་རྒྱག་བཞིན་ཡོད་ཅིང་། ངས་མོར་རྫུན་བརྗོད་པའི་དགོས་པ་མ་མཆིས་ལ། ལར་ནས་རྫུན་པར་བསྟན་པའི་འཛིན་པ་དགོས་ཀྱང་ང་ནི་གོང་དུ་བཤད་པ་མཇུག་བརྗེད་འགྲོ་བར་བཟོད་ནས་གཏམ་དྲང་པོར་སྨྲས་པ་འདི་ལྟ་སྟེ། གང་ཞིག་རྐུན་མ་དེ་ཚོས་དགོས་པའི་ལས་ལ་མ་ལས་པ། མི་དགོས་པའི་སུ་ཞིག་སྐུ་དྲག་ཡིན་པ་དང་སུ་ཞིག་ཤེས་པ་ཡིན་ལུགས་ཁོ་ན་གླེང་བཞིན་བསྡད། རྐྱེན་དེ་ལ་བརྟེན་ནས་སློབ་གྲྭའི་དགེ་རྒན་ང་རང་ཚོའི་ཁྱིམ་དུ་སླེབས་ནས་ཁྱོད་སློབ་གྲྭ་ནས་འཐེན་དགོས་བྱུང་བ་རེད། ཅེས་བརྗོད། རྫ་སྐྱིད་ཀྱིས་གཏམ་དེ་ཐོས་རྗེས་ཁྲ་ཆུང་མིག་གཉིས་ཟུམ་ཟུམ་དུ་མནོ་བསམ་གཏོང་བཞིན་རེ་ཞིག་ཅང་མི་སྨྲ་བར་ལང་མུར་གནས། དེ་ནས་མགོ་བོ་དུད་ཅིང་ཕྲག་པ་གློད་དེ་དལ་གྱིས་རྡོ་སྐས་འཛེགས་ཤིང་ཐབ་ཚང་དུ་མལ་དུ་འཁོད་ནས་ཉིན་གང་ཕྱིར་མ་ཐོན། སྲས་སྐུ་བགྲེས་དང་ཨ་ཅག་མཚོ་རྒྱལ་གཉིས་ཤེས་རབ་གཅིག་ཏུ་བསྡུས་ནས་བགྲོ་གླེང་བྱས་པར། དོན་དེ་ནི་བུ་མོ་ཆུང་ཆུང་དེ་མི་རབས་ནས་མི་རབས་བར་མི་རྒྱུད་ནག་པོ་ཡིན་པ་ཆགས་རྒྱུར་བཟོད་ཐབས་བྲལ་བས། སླད་རུས་དཀར་པོར་འགྱུར་བའི་ཐབས་དང་ཤེས་རབ་ལ་བླང་དོར་ཉམས་ལེན་བྱ་དགོས་པ་འདུག་སྙམ་པའི་གྲོས་ཀྱི་སྙིང་པོར། བུ་མོ་ཆོས་ལ་བཅུག་ནས་འདྲ་མཉམ་ཐོབ་ཐབས་བྱེད་པ་དང་གཅིག་ཡང་ན་སྙན་གྲགས་ལ་བརྟེན་ནས་འདྲ་མཉམ་ལེན་ཐབས་བྱེད་པ་དང་གཉིས་ཡོད་པ་མཐོང་། འོན་ཀྱང་ལྷ་བླ་མ་དག་ཀྱང་དགའ་བར་མི་མཉེས་སྟབས་ཐབས་སྔོན་མ་དེ་མི་ལེགས་སྙམ། སྲས་སྐུ་བགྲེས་སྔར་ཡབ་ཡུམ་ལྷན་དུ་རྒྱ་གར་ལ་གནས་མཇལ་ལ་ཕེབས་སྐབས་དབྱིན་ཇིའི་བེས་ཀོབ་ལས་མགར་བའི་ཁྱིམ་ལས་བྱུང་བའི་བྱིས་པ་ཞིག་སློབ་གྲྭར་ཞུགས་ནས་རིག་པའི་གནས་ལ་སྦྱངས་པ་བྱས་མཐར་མི་དྲག་གི་ཁོངས་སུ་ཚུད་པའི་གཏམ་རྒྱུད་ཅིག་ལས་ཁོང་ལ་རིག་པ་རྙེད་པ་ནི། བུ་མོ་ཆུང་ཆུང་དེ་ཡང་ཕྱི་རྒྱལ་དུ་སློབ་གྲྭར་བཏང་ནས་སྲས་མོའི་ཁོངས་སུ་ཚུད་ཐབས་བྱ་རྒྱུ་ནི་རབ་ཏུ་གྱུར་པའི་ཐབས་ཤེས་ཤིག་ཡིན་པར་ངེས། ཕྱི་ཉིན་སྲས་སྐུ་བགྲེས་དང་ཨ་ཅག་མཚོ་རྒྱལ་གཉིས་ཀྱིས་བུ་མོ་ཆུང་ཆུང་དྲུང་དུ་བོས། ཞལ་ལྟ་མཁས་པའི་མེ་ཏོག་ལྟ་བུའི་བུ་མོ་དེ་སད་ཀྱིས་བཅོམ་པ་ལྟར་སྣང་ཞིང་། ཁྲ་ཆུང་མིག་གཉིས་ཀྱང་སྤྲང་པོས་སུ་གྱུར་ནས་ལྒང་བུ་ལྟར་སྣང་ཞིང་། དལ་བུས་རྐང་མཐིལ་དྲུད་བཞིན་ཁོ་རང་གཉིས་ཀྱི་གམ་དུ་བཅར། ཨ་ཅག་མཚོ་རྒྱལ་གྱིས་རང་གི་གམ་དུ་བོས་ནས་སྐྲ་ལོ་ཟིང་བ་རྣམས་སོར་མོས་ཤད་བཞིན་དབྱིན་ཇིའི་སློབ་གྲྭར་གཏོང་རྒྱུའི་སྐོར་དལ་གྱིས་གླེང་། འོན་ཀྱང་སྐབས་དེ་ནི་ཕྱི་རྒྱལ་དུ་ལོ་རེའི་སློབ་གྲྭ་ཚུགས་པའམ་གྲོལ་བའི་དུས་གང་རུང་མིན་གཤིས། ཕྱི་ལོ་སློབ་གྲྭ་མ་ཚུགས་བར་འགྱངས་དགོས་ཚེ་ཟླ་ཤས་ཀྱི་དུས་ཟད་དུ་འགྲོ་བས། བྲེལ་དང་མཉམ་དུ་མགྱོགས་པོར་ཐོན་རྒྱུར་ངེས། ཀུན་ཡིད་འཕྲོག་པའི་རྩོམ་རིག་ལང་ཚོའི་དཔལ། ཡོངས་རྫོགས་འཇམ་མཉེན་དཔུང་པའི་འཁྲི་ཤིང་རྩེར། སྙན་འཇེབས་རྒྱུད་མངས་འཛིན་མཁན་མཚོ་བྱུང་མ། རྟག་ཏུ་བདག་གི་མགྲིན་པའི་ཁབ་ཏུ་རོལ། གསན་མཁན་རྣམས་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་དེ་གསན་ཞིབ་གནང་རོགས་གནང་། ང་རང་གནས་མཇལ་སྐབས་སྲས་སྐུ་བགྲེས་བཞུགས་མྱོང་བའི་བཀའ་བློན་སྦུག་གི་གནས་ཚང་རྙིང་པའི་སྣེ་མོ་ཟླ་སྒྲོན་གྱི་སྐུ་ཟླ་སྟེ་ཕྱི་རྒྱལ་བའི་མིས་ཊར་ཟླ་སྒྲོན་དུ་གྲགས་པར། དངུལ་འཕྲིན་བརྫངས་ནས་སློབ་གྲྭ་རྩེ་གྲ་ཞིག་དང་དབྱིན་སྐད་ལ་སྦྱངས་པ་མང་ཙམ་ཡོང་ཆེད། བོད་པ་རྐང་ཐོག་གཅིག་ཀྱང་མེད་ས་ཞིག་ཏུ་འགྲོ་ཁུངས་རོགས་རམ་ཡོང་བའི་སྐྱབས་འཇུག་ཞུས། སློབ་ཡོན་ཐད་རྒྱ་གར་དུ་དབྱིན་ཇིའི་སློབ་གྲྭར་ཡོད་མུས་ཀྱི་སྐུ་དྲག་སྲས་བསོད་ནམས་ཀྱི་གཟིམ་ཤག་ཁག་ལ་བཀའ་འདྲི་ཞུ་སྐབས། ཟླ་རེར་རྒྱ་གར་སྒོར་མོ་200་ཙམ་དགོས་པ་སྟེ། ལོ་རེ་སློབ་དུས་ཟླ་བ་9་ལ་ཁྱོན་བསྡོམས་རྒྱ་གར་གྱི་སྒོར་མོ་2000་ལ་ཉེ་བ་ཐོབ་པ་བོད་དངུལ་ལ་ཕབ་ན། ཀྲམ་20000་ལ་ཉེ་བ་གཏོང་དགོས་པ་ནི་ཁྱིམ་དེའི་ལོ་རེའི་ཡོང་འབབ་ཀྱི་བཅུ་ཆ་1་ཙམ་ཟིན་འགྲུབ་མི་ཐུབ་པ་མེད་པར་ངེས། དེ་ནས་རིང་པོར་མ་ཐོགས་པར་རྒྱ་གར་དུ་ཐོན་གྲ་སྒྲིག་ཐོན་ཁའི་སྔ་ནུབ་ཏུ་སྲས་སྐུ་བགྲེས་ཀྱིས་མིས་ཊར་ཟླ་སྒྲོན་ལ་འབུལ་རྒྱུར་ རྒྱ་གར་སྒོར་མོ་2000་དང་འཕྲིན་ཡིག་བཅས་གྲ་སྒྲིག་བྱས། སྒོར་མོ་1000་ནི་ད་ལྟ་ནས་སྤྱི་ལུགས་ཟླ་བ་11་བར་ཟླ་བ་5་ཙམ་གྱི་སློབ་ཡོན་དང་། སྒོར་མོ་1000་ཤོས་ནི་བུ་མོར་གྱོན་ཆས་དང་མཁོ་ཆས་རིགས་ཉོ་ཆེད་དུ་ཡིན་པ་ཡིག་ཐོག་ཏུ་གསལ་པོར་བཀོད་ཁར། ངག་ཐོག་ནས་ཀྱང་ང་ལ་མངགས་ཆ་མཛད། འཕྲིན་ཡིག་འདིའི་ནང་བུ་མོའི་མིང་བསྒྱུར་བྱས་པ་སྟེ་པད་མ་ཞེས་འཁོད་ཡོད་པ་ནི། སྤྱིར་ཕལ་པའི་བྱིས་པར་རྐྱེན་ངན་ཟློག་ཆེད་མིང་འདོགས་ཉེས་ཀྱི་རིགས་འདོགས་སྲོལ་འདུག་རུང་། སྲས་མོ་འདི་པ་ཀུན་གྱི་ཡིད་ཀྱི་བདུད་རྩིར་འགྱུར་ཆེད་པད་མ་ཞེས་གསོལ་བ་འཚམས། དོན་གཞན་ཞིག་ཏུ་པད་མ་སྟེ་མི་གཙང་བ་འདམ་ལས་སྐྱེས་རུང་འདམ་གྱི་དྲི་མས་མ་སྦགས་པའི་དྭངས་ཤིང་གཙང་བའི་མེ་ཏོག་ཅིག་ཡིན་ཞེས་ཐོན་ཁར་བསྐྱར་དུ་བསྔགས། དེ་ནས་སྲས་སྐུ་བགྲེས་ཀྱིས་བུ་མོ་ཆུང་ཆུང་ལ་རང་མིང་དང་ལོ་གྲངས་གོམས་འདྲིས་ཡོང་ཆེད་ནང་སྦྱོང་མང་པོ་གནང་བ་འདི་ལྟར་ལགས། སྲས་མོའི་སྐུ་ཞབས། ཞེས་དྲིས་པར། ལགས་ལགས། ཞེས་ལན་དུ་གསོལ་དུ་བཅུག། མཚན་ལ་ཡང་ག་རེ་ཞུ་ཡོད། ཅེས་དྲིས་པར། པད་མ་ཟེར་གྱི་ཡོད། ཅེས་ལན་དུ་གསོལ་དུ་བཅུག། དགུང་ལོ་ག་ཚོད་ཡིན་ན། ཞེས་དྲིས་པར། 14་ཡིན། ཞེས་ལན་དུ་གསོལ་དུ་བཅུག། དེ་ལྟར་ཡང་ནས་ཡང་དུ་ནང་སྦྱོང་བྱེད་བཅུག་པར། མཐའ་མ་དགོས་པའི་གཏམ་རྣམས་ལྕེ་རྩེར་འཇགས་སུ་བཅུག། དེ་རྗེས་ང་ལ་སྲས་སྐུ་བགྲེས་ནས་ནང་སྦྱོང་མང་དུ་སྤྲོད་མཛད་གནང་བ་སྟེ། འབྲུག་རྒྱལ་ལགས། ཞེས་དྲིས་པར། ལགས་ལགས། ཞེས་ལན་ཕུལ། སྲས་མོའི་སྐུ་ཞབས་ཀྱི་མཚན་ལ་ཡང་ག་རེ་ཟེར་ཡོད་རེད། ཞེས་དྲིས་པར། ཛ། ཛ། པད་མ་ཞུ་གི་ཡོད་རེད། ཅེས་ལན་ཕུལ། འོན་ཀྱང་ནང་སྦྱོང་ཐེངས་གཉིས་པར་ངས། ཛ། པད་མ་ཞུ་གི་ཡོད་རེད། ཅེས་ལན་བཏབ། ཐེངས་གསུམ་པར། པད་མ་ཞུ་གི་ཡོད་རེད། ཅེས་ཁ་ནས་ལམ་སང་བདེ་པོར་ལན་འབུལ་ཐུབ་པ་བྱུང་། པད་མ་རྒྱ་གར་དུ་དབྱིན་ཇིའི་སློབ་གྲྭར་རྡོག་ཐོན་བྱེད་པའི་གཟའ་སྐར་དགེ་བའི་ཉིན་དེ་ཤར། དབྱར་དུས་ཀྱི་ཉི་གཞོན་ཤར་རིའི་རྩེ་མོ་ནས་འཛུམ་མདངས་འཕྲོ་བ་དང་དུས་གཅིག་ཏུ། སྲས་སྐུ་བགྲེས་གདན་གྱི་གྲལ་མགོར། ལམ་བར་གེགས་བར་ཆད་སེལ་བའི་བྱམས་པའི་མཚན་བརྗོད་འདོན་བཞིན་འཁོད། དེའི་གྲལ་རྩིས་སུ། ལུས་ལ་ལྷམ་བུ་སྤུ་ཕྲུག་གི་གོས་ཕུ་མེད་དང་རྐང་པར་ཟོན་པ་ལྷམ། མགོ་ལ་རྒྱ་གར་ཞྭ་མོ་ལྗང་ནག་བཅས་ཀྱིས་བཀླུབས་པའི་བུ་མོ་པད་མ་མགོ་བོ་དུད་བཞིན་འཁོད། ལྷ་སར་སློབ་གྲྭར་སྐྱོད་སྐབས་ཀྱི་སྐྲ་ཡི་ལན་བུ་གཅིག་ཤོས་དེ་གཉིས་སུ་གྱེས་པ་དྲང་སྟེང་དུ་དཔྱངས་ཤིང་། ཕུ་ཐུང་གི་མིག་ཆུ་ཡང་ནས་ཡང་དུ་འབྱིད་བཞིན་གནས། ཨ་ཅག་མཚོ་རྒྱལ་ནས་གསོལ་བ་གསོལ་ཚིགས་དང་གྲོ་ཐུག་བཤམས། ཞོར་ཟས་གྲོལ་རྗེས་ཐོག་ཁའི་ཆང་དྲངས་པར། པད་མས་ཕུད་གཏོར་དང་རྟེན་འབྲེལ་གྱི་ས་བཅད་བསྟུན་མིན་དུ་ཆང་དེ་ནས་མགྲོན་ཞུས། སྲས་སྐུ་བགྲེས་ཀྱིས་བྱམས་པའི་མཚན་བརྗོད་འདོན་གྲུབ་པ་དང་གྲལ་གྱི་ཕྱག་ཀྱང་བཟེད་ཚར་ནས། ངས་ཕྱག་དཔེ་རྣམས་བཤུས་ནས། སོ་སོའི་སྒ་ཆས་ཀྱི་ཟུར་དུ་བསྒྲིགས་ནས་བྲེལ་ལ་ཁད་ཀྱིས། དེ་ནས་ང་ཐོག་ཁའི་གཟིམ་ཆུང་དུ་བསྐྱོད་ནས། ཉི་མ་གང་ཙམ་ཟིན་ཤག་ཐ་རང་ཐོན་ན་དགའ་མེད་འགྲོ། ཞེས་བསྐུལ། ཨ་ཅག་མཚོ་རྒྱལ་གྱིས་ཕྱག་སྒམ་སྟེང་ནས་མཇལ་དར་ཟུར་བཞི་གཉིས་ཚུར་བླངས་ནས་གཅིག་པད་མར་བསྒྲོན་ཏེ་འགྲམ་པར་སྦྱར་བར་པད་མ་དབང་མེད་དུ་ངུ་ཤོར། ཅིག་ཤོས་ང་ལ་གཡོགས་བྱུང་། སླར་ཡང་ཕྱག་སྒམ་སྟེང་ནས་མཇལ་དར་ཟུར་བཞི་གཅིག་ཚུར་བླངས་ནས་པད་མའི་ལག་ཏུ་སྤྲད་དེ། མཇལ་དར་འདི་ཐོན་ཁར་དར་གདན་དུ་མནན་ནས་འཇོག་ཨ། རྗེས་ལ་ཡང་བདེ་པོའི་ངང་ཚུར་ལོག་ཐུབ་པའི་རྟེན་འབྲེལ་ཡིན་ད། ཞེས་བརྗོད། མཇལ་དར་བསྒྲོན་ཚར་བ་དང་ཚང་མ་གདན་ཐོག་ལས་བཞེངས། པད་མས་རང་ཉིད་སྡོད་སའི་གདན་ཐོག་ཏུ་ལག་ཏུ་བཟུང་བའི་ཁ་བཏགས་དེ་བསྣམས་ནས་བཞག། ཨ་ཅག་མཚོ་རྒྱལ་གྱིས་ང་གཉིས་ཀྱི་ཇ་ཆང་དཀར་ཡོལ་ནང་ཞལ་མགྲོན་རེ་བསྣན་ཏེ་སླད་བདེ་ཐང་ངང་ཕྱིར་ལོག་སྐབས་སུ་འཐུང་རྒྱུ་ཡིན་པའི་རྟེན་འབྲེལ་དུ་ཇ་སྒམ་གྱི་སྟེང་དུ་བསྒྲིགས། ཐོན་ཁར་གདན་ཐོག་བསྙལ་བའི་དབྱིངས་གསལ་ལ་པད་མས་འགྲམ་པ་སྦྱར་ཞིང་དབྱིངས་གསལ་གྱི་ལག་པ་པད་མའི་མཆུ་ལ་རེག་ཏུ་བཅུག། ངས་སྔོན་ལ་རྡོ་སྐས་ནས་བབས་ཏེ་རྒྱལ་སྒོ་ཕྱེ། ཤོག་དྲིལ་སྐལ་བཟང་རྒྱ་མོ་སྔོན་ལ་བརྫངས། རྗེས་སུ་དྲིལ་ཅིང་གྲལ་བསྟར་དུ་ཐོན་བཅུག་རྗེས། མེ་ཏོག་རྒྱ་མོའི་སྲབ་ནས་བཟུང་སྟེ། པད་མའི་ཞོན་དྲིལ་ཁྲིད་ཡོང་ནས་རྒྱལ་སྒོའི་ཕྱི་རོལ་དུ་བསྒུགས། སྲས་སྐུ་བགྲེས་ཀྱིས་ང་གཉིས་ཐོན་ཁར་ཞེ་ས་དང་བཅས་ཏེ། ཕེབས་ལམ་ལ་ཡ་སྐུ་གཟུགས་བདེ་བོ་ཡོང་བ་ཤོག་ཅེས་གསུངས་རྗེས་པད་མར་དབུ་གཏུག་གནང་བར། པད་མའི་མིག་མཆི་མས་ཁེངས་ཤིང་གཏམ་ཡང་སྨྲ་མི་ཐུབ་པར་གྱུར། དེ་རྗེས་ཨ་ཅག་མཚོ་རྒྱལ་ནས་པད་མར་དབུ་གཏུག་བྱེད་སྐབས་པད་མས་ཕར་འཐམས་ཏེ་མཆི་མ་ལྷུང་ལྷུང་དུ་བབས། ཕན་ཚུན་སྐད་ཅིག་ཙམ་ཡང་བྲལ་མི་ཕོད་པའི་སྐབས་དེར། ངས་པད་མ་མེ་ཏོག་རྒྱ་མོར་བསྐྱོན་ནས། དྲིལ་གྱི་མཇུག་ཟིན་པ་བསྐྱོད་དེ་ལྷ་ས་ནས་ལྡོག་ཐོན་བྱས། ཞོགས་པའི་ལམ་སྒྲ་ལས། རྩེ་ཕོ་བྲང་གི་མདུན་དུ་སྤྱི་བོ་འཚོང་མཁན་དང་རྩྭ་འཚོང་མཁན་སོགས་ཁེངས་པའི་རིགས་མི་ཉུང་བ་དང་འཕྲད། ང་གཉིས་རྐྱང་ཐང་ན་ཁར་སླེབས་མཚམས་ཁ་བཏགས་སྐེ་ནས་བཤོལ་ཏེ་ཨམ་ཕྲག་ཏུ་བཅུག། བཤུལ་ལམ་དུ་གཏམ་ཚིག་གཅིག་ཀྱང་སྨྲ་བ་མེད་པར་བསྐྱོད། ཉིན་གུང་མཚམས་ངས་གཏམ་མགོ་གླེང་སྟེ། པད་མ། ཁ་སྐོམ་གྱི་འདུག་གས། ཞེས་དྲིས་པར། མི་འདུག་ཟེར། པད་མ། གྲོད་ཁོག་ལྟོགས་ཀྱི་འདུག་གས། ཞེས་དྲིས་པར། མི་འདུག་ཟེར། པད་མ། བྲེལ་ནས་བབས་འདོད་འདུག་གས། ཞེས་དྲིས་པར། བབས་འདོད་མི་འདུག་ཟེར། ང་གཉིས་སླར་ཡང་ཕན་ཚུན་གླེང་བ་མེད་པར་བསྐྱོད་དེ། འཇང་སྨད་དུ་ཞག་སྡོད་བྱས། ལམ་དུ་མངོན་པ་ལྟར་ན། སྲིན་ལག་སྦྲག་ཁང་དང་རྫ་ར་སྦྲག་ཁང་གཉིས་ཉམས་གསོ་ཟིན་འདུག་པས། པད་མས་དྲན་ཐོག་ཏུ་ཅང་མི་སྨྲ་ཡང་། མིག་གཉིས་སྦྲག་ཁང་དུ་ཕྱོགས་ནས་ལྟ་བར་མནོ་བསམ་ཅི་འཁོར་མི་ཤེས། པད་མ་ནི་རྫ་ར་ནས་ལ་ཕར་བརྒྱབ་པའི་ཡུལ་གང་དུ་ཡང་འགྲོ་མྱོང་མེད་པས། རི་ཆུ་གང་ཞིག་རིག་པ་དག་གིས་པད་མའི་ཡིད་དབང་འཕྲོག་པར་བྱེད། རྒྱལ་རྩེར་འབྱོར་སྐབས། ཉང་གཞུང་རྒྱུད་དུ། ལོ་ཏོག་རྣམས་གཡུ་ཡི་གཞོང་པ་ལྟ་བུ་སྔོ་ཐིང་ངེར་གནས་ཤིང་། ཤང་ཤང་དལ་དུ་རྒྱུ་བའི་ཉང་ཆུ་ནི་སྔོ་ཞིང་དྭངས་ལ་དྲི་མ་མེད་པ་བདུད་རྩིའི་རྒྱུན་ལྟ་བུར་སྣང་བར་རོ་མྱངས་པས་ཉང་ཆུ་ཞེས་གྲགས། རྒྱལ་རྩེར་ངའི་ཁྱིམ་དུ་ཉིན་གཅིག་ཞག་ཏུ་འཁོད་པར་པད་མ་གྲོང་ཁྱེར་དུ་ལྟ་བར་ཁྲིད། ཡུལ་འདི་ནི་གནའ་བོའི་གྲོང་ཁྱེར་ཞིག་ཡིན་པའི་ཁར། དེ་ན་གནའ་བོའི་ཕོ་བྲང་རྒྱལ་མཁར་རྩེ་རུ་གྲགས་པ་ཞིག་ཡོད་པ་ལས་ཡུལ་མིང་དུ་རྒྱལ་རྩེ་ཞེས་གྲགས། དེ་ན་ཁྲོམ་གཞུང་གཅིག་ལས་མེད་པ་དེ་ཡང་ཚོང་ལས་དར་བྱུང་བས་ཉིན་གུང་ཙམ་ན་ཁྲོམ་ར་གྱེས་པའི་སྲོལ་ཆགས། རྒྱལ་རྩེ་ནས་ཁང་དམར་བར་རི་གཞུང་ཁོ་ན་བརྒྱུད་དགོས་ཤིང་། ལམ་བར་གནས་རྙིང་དང་། རྫ་འཕྲང་སོགས་སུ་ཤིང་འབྲུག་དམག་གི་གྲུབ་རྗེས་མང་། གནས་རྙིང་དུ་ཀོང་པོ་བས་དབྱིན་དམག་གྲངས་ལས་འདས་པ་དཔའ་གཏམ་བཤམས་ནས་བསད་པས། ཀོང་པོ་བ་དེ་ཚོའི་ཡུལ་ཆས་སུ། རྒྱ་རལ་པགས་པའི་མགོ་ཤུབས་སུག་ལག་རིང་སྒྲིག་ཏུ་གོན་སྲོལ་དུ་མཆིས་སྟབས། དབྱིན་དམག་གིས་སྐྱེ་བོ་དེ་ཚོར་རྐང་ལག་རྒྱས་འདུག་པས་ཁ་ཡ་མ་བྱེད་ཅེས་ཡུལ་མིའི་བརྗོད་སྲོལ་དུ་ཆགས། གནས་བཤད་རྒྱག་སྐབས་པད་མ་གད་མོ་ཤོར། དེ་ནི་པད་མ་ལྷ་ས་ནས་ཐོན་རྗེས་ཀྱི་བཞད་གད་ཐོག་མ་དེ་ཡིན། ཁང་དམར་ནས་ཉིན་གསུམ་རིང་ཀ་ལ་པག་ཐང་དང་། གླང་པོ་ངུ་ཐང་། གུ་རུ་སྒོ་ཐང་། ཐང་སྤུན་གསུམ་བཅས་སུ་གྲགས་པའི་ཐང་ཆེན་རིམ་པ་བསྟར་ཆགས་ཐོག་བསྐྱོད་མཐར་ཕག་རིར་འབྱོར། ཐང་འདི་རྣམས་ཤིན་ཏུ་ཆེ་བར་མངོན་ཞིང་། གླང་པོ་ངུ་ཐང་ཐོག་གླང་ཆེན་ཡང་ངུ་ཤོར་མྱོང་ཡོད་ཅེས་དང་། གུ་རུ་སྒོ་ཐང་ཐོག་དགོ་བ་ཡང་ཆད་མྱོང་ཡོད་ཅེས་ཡུལ་ནས་གྲགས། ཐང་འདི་རྣམས་ཀྱི་ཕ་རོལ་ཏུ་གནོད་སྦྱིན་གང་ཟག་གི་རི་རྒྱུད་སྟེང་དུ་ཆགས་པའི་སྣེ་མོར་ཕག་རི་ཇོ་མོ་བརྗིད་ཆགས་སུ་གནས། ཕག་རི་ཇོ་མོ་ནི་གནོད་སྦྱིན་གང་ཟག་གི་ཆུང་མར་གྲགས་ཡོད། གསན་མཁན་རྣམ་པ་ཚོ། བྱེས་པ་འབྲུག་རྒྱལ་དང་བུ་མོ་པད་མ་གཉིས་ཁང་དམར་ནས་ཐོན་རྗེས། ཡང་མུ་མཐུད་རྒྱ་གར་དུ་འགྲོ་བའི་ལམ་བར་དུ་གནས་གང་ཞིག་བརྒྱུད་དགོས་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་བཞག་ཡིན། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས་ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།